ད་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་ཡ་འདྲ་God ཟེར་ཡ་འདྲ་ལབ་ཡོང་དུས་ཙ་ནས་ཨེ་ནི་ཐ་མ་རུ་དེ་ད་བསམ་དུ་མེད་པ་རེད། བརྗོད་དུ་མེད་པ་རེད་ཟེར་ནས། སྔས་མ་ང་དེ་དབྱིན་ཇིའི་ཡང་ད་BBC་ཆོས་སྐོར་སྡེ་ཚན་ལས་ཀ་བྱེད་མཁན་ཞིག་ང་ཞིག་ཐུག་མྱོང་། ད་སྔས་མ་སྔས་མ་རེད། ཁོས་འདི་ཟེར། ཆོས་སྐོར་དག་སྐད་ཆ་ནི། ཨེ་ནི་ང་ཚོ་མིས་དཀོན་མཆོག་ཟེར་ཡ་དེ་ག་འདྲ་ཞིག་ཡིན་པ་ཤེས་མ་ཐུབ་ཡ་དེ་དཀོན་མཆོག་གིས་བཟོས་པ་རེད། དེ་དཔེ་ཞེ་པོ་ཅིག་འདིར་ཟ་བས་དེ་ངོ་མཚར་ཆེན་པོ་རེད། ང་ཚོ་དཀོན་མཆོག་ཟེར་ཡ་དེ་God་ཟེར་ཡ་དེ་ག་འདྲ་ཞིག་ཡིན་པ་ང་ཚོ་ཤེས་ཐུབ་མ་རེད། དེ་ཤེས་མ་ཐུབ་ཡ་ཅིག་God་གིས་བཟོས་པ་དེ་ཧ་ལས་པའི་ངོ་མཚར་ཆེན་པོ་རེད། ཁོས་འདི་ཟེར་འདུག་བྱས་ཙང་ཀ་ད་འདུག་སེ་སྐྱེལ་དགོས་འདུག་བ། མ་གཞི་ང་ཚོའི་དཔེ་ཆའི་ནང་ལོགས་ལ་སྨྲ་བསམ་བརྗོད་མེད་ཟེར་དེ་ཡོད་ཡོད་རེད་དེ། ཡིན་ནའི་དེ་འདྲ་རང་གིས་གོ་ཡ་མ་རེད། ཟེར་དེ་འདྲ་ཡིན་ཡིན་དུས་ཙང་ནས་religions་ལབ་དུས་དད་པ་བྱེད་འགྲོ་དེ་ཡ། Science་ལབ་དུས་ནི་བརྟག་དཔྱད་བྱས་ནས་བསམ་བློ་བཏང་བརྟག་དཔྱད་བྱས་འདུག་ཟེར་ནས་ར་འཕྲོད་ཡ་ཡོད་བསྡད་པ་ཅིག་སྒང་ལ་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཁོ་གཉིས་འདུག་ཁ་ཁ་རེ་འགྲོ་བསྡད་ཀྱི་ཡོད་རེད། ཟེར་དེ་འདྲའི་དེ་འདྲའི་ཅིག་གི་ད་དུས་ཚོད་ནང་ལ། ཨ་ནི་སའེན་སི་ནང་ལ་དོ་སྣང་ཡོད་མཁན་གྱི་མི་གཅིག་གིས་ཆོས་ཀྱི་ཐོག་ནས་ཚུར་ད་ནི་སའེན་ཊིསི་ཚན་རིག་པ་སྒེར་གྱི་སོ་སོ་ནི་ཆགས་སྡང་རེ་དོགས་བདེ་སྡུག་ཟེར་ཡ་དེ་ཡོད་པ་ཡིན་ཙང་དེ་འདྲའི་གི་སྡུག་བསྔལ་མྱངས་པའི་ཁ་ཐུག་ལ་ནི་དཀོན་མཆོག་ལ་ཡིད་ཆེས་བྱེད་ཡ་དཀོན་མཆོག་ལ་གསོལ་བ་བཏབ་ཡ་ཡོང་གི་རེད་མ་གཏོགས་ཁོ་རང་གི་སློབ་སྦྱོང་གི་སྡེ་ཚན་ནང་ལོགས་ལ་ཆོས་ཕྱོགས་ཀྱི་ཐོག་ནས་ཕར་ལེགས་ཆ་བླང་ཡ་ཅིག་དང་ཆོས་ཕྱོགས་ཀྱི་ཐོག་ནས་རིག་པ་གསར་པ་ལེན་ཡ་ཧ་ལམ་ཡོད་མ་རེད། དེ་སོང་ཨ། ཚན་རིག་པ་གཅིག་གིས་ཁོ་རའི་ཚན་རིག་གི་ཕ་གི་ག་སོགས་རེད། དེ་ལས་ཀ་བྱེད་སའི་ཕིལ་འདིའི་ནང་ལོགས་ལ་བའི་བལ་ནང་ལོགས་ནས་བསླབ་བྱ་ལེན་ཡ། ཀོ་རཱན་ནང་ལོགས་ནས་བསླབ་བྱ་ལེན་ཡ་ཕལ་ཆེར་ཡོད་མ་རེད། དེ་སོང་ད་ང་ནང་ཆོས་སྤྱིར་ཨ་ནི་འཛམ་བུ་གླིང་འདི་སྒང་ལ་ང་ཚོ་བོད་པ་གཅིག་པོ་མ་རེད། ཤྲི་ལང་ཀ་འབར་མ་ཐའི་ལེན་དེ་ཚོའི་ནང་པ་མང་པོ་ཡོད་རེད། རྒྱ་ནག་ལ་ཡོད་རེད། ཇ་པན་ལ་ཡོད་རེད། ཀོ་རི་ཡ་ཝེ་ནམ་དང་ལུང་པ་མང་པོ་ཞིག་ཡོད་རེད་པ། ད་ལུང་པ་དེ་ཡི་དེ་ད་ནུབ་ཕྱོགས་པ་འབྲེལ་བ་སྔ་མོ་ནས་ད་ཞེ་དྲག་བྱུང་བསྡད་ཡོད་རེད། ནང་པའི་ལུང་པ་མང་པོ་ཅིག་དབྱིན་ཇིའི་མི་སེར་སྤེལ་ཡུལ་འོག་ལ་བསྡད་པ་རེད། ད་ག་ནང་བཞིན་ཧྥ་རན་སིའི་མི་སེར་སྤེལ་ཡུལ་འོག་ལ་བསྡད་པ་རེད། དེ་དུས་ནས་འབྲེལ་བ་ཞེ་དྲག་ཡོད་རེད་དེ། ཡིན་ནའི་ནུབ་ཕྱོགས་པའི་ཚན་རིག་པའི་ནང་ནས་ནང་ཆོས་ནས་ཚུར་རིག་པ་བསླབ་ཡག་གི་འབད་རྩོལ་བྱེད་མཁན་ཧ་ལམ་བྱུང་ཡོད་མ་རེད། ད་ཨའིན་སི་ཊའིན་ཚན་རིག་པ་མཁས་པ་ཆེན་པོ་འདི་སྙན་གྲགས་ཆེན་པོ་འདི་གིས་ནང་ཆོས་ལ་དོ་སྣང་ཅིག་སླེབས་བྱས། མ་འོངས་པ་ལ་ཚན་རིག་དང་ཆོས་མཉམ་དུ་འགྲོ་ཡག་ཅིག་ཆགས་པ་ཡིན་ན་ནང་ཆོས་ཀྱི་ད་ཚན་རིག་པ་མཉམ་དུ་འགྲོ་གི་རེད་ཟེར་ཡག་ཅིག་ཁོང་གིས་ཅིག་བཤད་ཡོད་རེད། མ་གཏོགས་གཞན་དམིགས་བསལ་ནང་ཆོས་ཀྱི་ནང་ནས་ཚན་རིག་པའི་ཚུར་རེ་བ་བརྒྱབ་བྱས་བསླབ་ཡག་དེ་བྱུང་མྱོང་ཡོད་མ་རེད། ད་འདས་པའི་ལོ་20་རྩ་གྲངས་ནང་ལ་གཞི་ནས་བོད་ཀྱི་ནང་ཆོས་ཀྱི་སྡེ་ཚན་ཞིག་གི་ནང་ནས་བོད་ཀྱི་ནང་ཆོས་ཀྱི་ཨེ་ནི་ག་སོགས་རེད་བོད་ཀྱི་ད་རིག་གནས་ཀྱི་ནང་ནས་ཚན་རིག་པའི་སྡེ་ཚན་ཁ་ཤས་ཅིག་གིས་ད་སེམས་ཀྱི་ཚན་རིག་པ་དང་ཀླད་པའི་ཚན་རིག་པ་དང་ཅིག་དེ་ཨ་ནི་ཅིག་ག་སོགས་རེད་ད་ཕི་སིག་སི་ད་རྡུལ་ཕྲ་མོའི་ཚན་རིག་དེ་ཚོའི་ནང་ལོགས་ནས་ད་ཀོན་ཊམ་ཕི་སིག་སི་འདུག་བ། ཀོན་ཊམ་ཕི་སིག་སི་ད་དེ་ཚོའི་ནང་ལོགས་ནས་གཞི་ནས་ད་ནང་པའི་ནང་ནས་ཅིག་རྡུལ་ཕྲ་རབ་སྐོར་ལ་ཡ་ཨ་ནི་འགྲེལ་བཤད་ག་འདྲ་སྟེར་གྱི་ཡོད་པ། ནང་པའི་ཆོས་དེ་དང་དེའི་ངོ་བོ་ཅིག་ཡུལ་སྟེང་ནས་གྲུབ་མེད་བསྡད་པ་བཙལ་ནས་རྙེད་རྒྱུ་མེད་ན་ཡང་ཨ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་དངོས་པོ་ཅིག་བཞག་ཐུབ་པ། རྟེན་འབྱུང་ཟེར་ཡ་ཅིག་བཞག་ཐུབ་པ་དེ་ད་དེང་སང་ཚན་རིག་པ་ད་ཀོན་ཊམ་ཕི་སིག་སི་དེ་ཡིན་དེ་གིས་ད་དངོས་པོ་གང་ཡང་ནི་བཙལ་ན་རྙེད་རྒྱུ་མེད་བསྡད་པ། གཟུགས་ཅན་གྱི་དངོས་པོ་གང་ཡང་བཙལ་ན་རྙེད་རྒྱུ་མེད་བསྡད་པ་ཆགས་ཡོང་དུས་ཙང་ནས་ད་དངོས་པོ་དེ་ཧ་ལམ་ད་མེད་པ་རེད་ལབ་ན་ནི་འགྲིག་གི་ཡོད་མ་རེད། ད་དངོས་པོ་དེ་མིང་རྐྱང་བཏགས་ཡོད་ཙམ་གྱི་དངོས་པོ་ཅིག་བསམ་བློའི་ནང་ལ་ཨ་འདྲ་པོ་དེ་ཁྱོན་ནས་མེད་པ་ཡིན་དུས་ཙང་ནས་དེ་དཀའ་ངལ་ཞིག་འཕྲད་འདུག་ག་ནང་པས་བཙལ་ནས་ངོ་བོ་ཉིད་ཀྱིས་མ་གྲུབ་པ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད་དེ། ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་དེ། ཡིན་ནའི་བརྟེན་ནས་བཏགས་པ་ཅིག་ཡོད་རེད་ཟེར་ནས་ནང་པས་འདི་བཤད་ཀྱི་འདུག་ག་ད་འདི་ད་དུས་རབས་21་པ་འདི་ནང་ལོགས་ལ་ཀོན་ཊམ་ཕི་སིག་སི་གིས་དངོས་པོ་བཙལ་ནས་རྙེད་རྒྱུ་མེད་བསྡད་པ་དེ་ལ་ད་དངོས་པོ་འཇོག་པའི་ཐབས་དེ་ཡུལ་ཅན་ཐ་སྙད་ཀྱི་དབང་གིས་ཡོད་པ་ཟེར་འདི་གིས་ཕན་ཐོགས་ཏན་ཏན་ཡོང་ཐུབ་ཡ་ཞིག་རེད་ཤག་ད་ད་ག་ནང་བཞིན་གྱི་ནང་ ཀླད་པའི་ཀླད་རྩའི་འགྲོ་སྟངས་སྐོར་ལ་ཡ་ཅིག་ཨེ་ནི་ཤེས་པ་ཟེར་ཡ་ཅིག་སྤྱིར་བཏང་མི་སུ་ཡིན་ནའི་ཤེས་པ་ཟེར་ཡ་ཅིག་དབྱིན་ཇིའི་ཚིག་ནང་ལོགས་ལ་ཡོད་རེད། ཅིག་མའིནཌ་ཟེར་ཡ་རོ། ཀོན་ཤེས་ནེ་སི་ཟེར་ཡ་དེ་འདྲ་ཡོད་རེད། ཡིན་ནའི་དེའི་ངོ་བོ་དེ་དང་དེའི་བྱེད་ལས་རོ་དེ་དཔྱིས་ཕྱིན་པ་ཅིག་ཀླད་རྩའི་སྟེང་ནས་འགྲེལ་བཤད་རྒྱབ་ཐུབ་ཡ་ཁག་པོ་འདུག་ག་ད་མིག་གི་ཤེས་པས་གཟུགས་མཐོང་ཡག་མཚོན་པའི་ཅིག་ད་ག་ནང་བཞིན་གྱི་ཀླད་པའི་ནང་ལོགས་སྒོ་ལྔའི་ཤེས་པས་ཅིག་ཡུལ་རིག་སྟངས་དང་ཅིག་ཨེ་ནི་ཀླད་པའི་ནང་ལོགས་ལ་ཡ་ཅིག་ག་ཚོད་རེ་བོད་ཀྱི་ལན་རུ་སླེབས། དེ་ནས་ཅིག་ཨེ་ནི་ཀླད་པའི་ནང་ནས་བཟང་ངན་གྱི་འདུ་ཤེས་དང་ཅིག་བླང་དོར་གྱི་འདུ་ཤེས་ཟེར་དུ་སྤྲད་དེ་ཀླད་པའི་ནང་ནས་ཡོང་གི་ཡོད་པ་དེ་ཡིན་དེ་གི་རགས་པ་དེ་དེ་བཤད་ཐུབ་ཡོད་རེད། ཕྲ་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 རུ་བ་ཕྱིན་པའི་ཁ་ཐུག་ལ་བཤད་ཐུབ་ཡག་ཁག་པོ་ཆགས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ནང་པའི་ནང་ཤེས་པའི་རིག་གནས་ཀྱི་ཐོག་ལ་ཡང་ཚུར་རེ་བ་བརྒྱབ་ནས། དེ་ནས་ད་ཅིག་རིག་པ་གསར་པ་ཞིག་ལེན་ཐུབ་ཡག་དེ་ནས་ཅིག་གནད་འགག་རོ་གསར་པ་ཞིག་ཤེས་ཐུབ་ཡག་གི་དོ་སྣང་བྱེད་ཀྱི་འདུག་ག་ས་ད་འདི་གཟི་བརྗིད་རེད་བསམ་དྲན་གི། ཚན་རིག་དར་ནས་དུས་ད་ལྟ་བར་དུ། ཆོས་ལུགས་སུ་གཅིག་ལ་ད་རི་ལི་ཇན་སུ་གཅིག་ལ་ཕར་རེ་བ་བརྒྱབ་ནས་ལེགས་བཤད་ཅིག་བླང་ཡ་ག་སོགས་མེད་པ་ཅིག་ལ་བརྩིས་བྱས་བསྡད་བསྡད་མཁན་གཅིག་གིས། དེ་རིང་ཁ་སང་བོད་ཀྱི་ནང་སྤྱིར་ནང་པའི་ཆོས་དེའི་ནང་ཚན་ནས་བོད་ཀྱི་ནང་པའི་ཆོས་ལ་ཡ་ཚུར་རེ་བ་བརྒྱབ་ནས། དོ་སྣང་ལས་ཡ་ཅིག་ཕལ་ཆེར་འདི་གཟི་བརྗིད་ཅིག་རེད། བོད་ཀྱི་སངས་རྒྱས་ཀྱི་ཆོས་ཟེར་ཡ་འདི་ཁོ་ག་སོགས་མི་འདྲ་ཞིག་རེད་པ་ཞིག་ད་ཡིན་ན་ཡང་ད་ངས་ཡང་འདི་ཡང་ཁྱེད་རང་ཚོ་ཤེས་དགོས་ཡ་ཅིག་རེད་ལ། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། སྤྱིར་བཏང་དཔེར་ན་dialogue between modern science and Buddhism ཟེར་ཡ་ཅིག་ཚིག་འདི་འདྲ་ཡང་བེད་སྤྱོད་བྱེད་བསྡད་ཀྱི་འདུག་ག་ངས་ཚིག་འདི་ནོར་རེད་ཟེར་གྱི་ཡོད། བུ་དྷི་ཛིམ་ལབ་པ་ཡིན་ན་དེ་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཐར་པའི་གོ་འཕང་སྒྲུབ་ཡ། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ། ཕྱི་མ་མངོན་མཐོའི་གོ་འཕང་སྒྲུབ་ཡ། དེ་འདྲའི་རྒྱ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་མ་རེད། ང་ཚོ་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས་ནས་སྐྱེ་བ་ཕྱི་མ་ཡོད་མེད་ང་ཚོ་སྒྲུབ་ཀྱི་ཡོད་མ་རེད། གོ་བསྡུར་བྱེད་ཀྱི་ཡོད་མ་རེད། ཐར་པ་ཡོད་མེད་གོ་བསྡུར་བྱེད་ཀྱི་ཡོད་མ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཡོད་མེད་གོ་བསྡུར་བྱེད་ཀྱི་ཡོད་མ་རེད། ང་ཚོ་ག་རེ་གོ་བསྡུར་བྱེད་དགོས་ལབ་པ་ཡིན་ན། ད་ལྟའི་ང་རང་ཚོའི་མིའི་བསམ་བློའི་འགྲོ་སྟངས། ད་མིའི་ཅིག་སེམས་ལ་དཀའ་ངལ་འཕྲད་ཡོང་དུས་འདི་དཀའ་ངལ་སེལ་ཐབས་བྱེད་ཡ། ནད་ན་ཚ་ཡོང་པའི་ཁ་ཐུག་ལ་ཡ་ནད་ན་ཚ་སྔོན་འགོག་ག་འདྲ་བྱེད་ཡ། ད་ནད་ན་ཚ་བྱུང་པ་ཡིན་ན་ཡང་ནད་མགྱོགས་པོ་དྲག་ཡ། དེ་ཚོའི་ཐོག་ལ་སེམས་ཀྱི་བསམ་བློའི་འཁྱེར་སོ་དེ་ཕན་ནུས་ཆེན་པོ་ཡོད་བསྡད་པ་ཅིག་ད་ཚན་རིག་པ་ཚོས་ར་འཕྲོད་ཡོང་གི་འདུག་བ། དེ་ར་འཕྲོད་པ་ཡིན་དུས། གཞི་རྩ་འདིའི་རིགས་ནང་ལོགས་ལ་མིའི་ཕན་བདེ་སྒྲུབ་ཡ། ད་ལྟའི་མི་ཚེ་འདིའི་ནང་གི་དཀའ་ངལ་མང་པོ་ཅིག་ད་སེལ་ཡག་གི་དོན་དག་ལ་ཡ། ད་གཞི་ནས་ཅིག་བསམ་བློ་གལ་ཆེན་པོ་ཡིན་པ་ཞིག་མཐོང་ཡོང་དུས་ཙང་ནས། ད་བསམ་བློའི་རྣམ་གཞག་ཞིབ་ཚགས་ཤེས་ཡག་དོན་དག་ལ་ཡ། ནང་པའི་ཆོས་ཀྱི་ནང་ནས་བསམ་བློའི་འགྲེལ་བཤད་རྒྱབ་ཤེས་པ་དེ་དོ་སྣང་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངས་འདི་ཟེར་བསྡད་ཀྱི་ཡོད། ནང་པའི་ཆོས་འདི་ཨ་ནི་དུམ་བུ་གསུམ་ཕྱེ་ཡག་འདུག་དུམ་བུ་གཅིག་འདི་ཨ་ནི་Buddhist Science རེད་ཤག་ནང་པའི་ཚན་རིག་དུམ་བུ་གཅིག་འདི་ནང་པའི་ལྟ་གྲུབ་རེད་ཤག Philosophy། ད་དུམ་བུ་གཅིག་འདི་ད་Religion ཟེར་བ་ཡིན་ན་གང་ལྟར་ད་ཅིག་ཆོས་ཉམས་ལེན་བྱེད་ཡག་འདི་རེད་ཤག་ད་འདི་ང་རང་ཚོ་དཔེ་ཆའི་ནང་ལས་ང་ཚོ་ད་མིང་འདི་འདྲ་ཅིག་ད་སྡེ་ཚན་རུ་འདུག་ཕྱེ་ནས་འགྲེལ་བཤད་རྒྱབ་མ་རྒྱབ་ཅིག་རེད་མ་གཏོགས། ང་རང་ཚོ་དཔེ་ཆའི་ནང་དེ་ཡོད་ཡོད་པ་རེད། ང་རང་ཚོ་དཔེ་ཆའི་ནང་ལོགས་ལ་ཡ། གཞི་དངོས་པོའི་གནས། ལྷག་པར་གསང་སྔགས་གཞུང་ནང་ལོགས་འདི་གསུང་གི་འདུག་ག་གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་ཚུལ་ཟེར་ཡ་ཅིག་བཤད་ཀྱི་ཡོད་རེད། ཤེས་སོང་ང་། ད་ག་ནང་བཞིན་གྱི་ཐེག་པ་ཆེན་པོ་སྤྱིའི་འགྲོ་སྟངས་ཐོག་ནས་བཤད་པ་ཡིན་ན། གཞི་བདེན་གཉིས། གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་ཟེར་ནས་བཤད་ཀྱི་ཡོད་རེད། དེ་གི་གཞི་ལམ་འབྲས་བུ་ཟེར་ནས་དབྱེ་བ་ཕྱེ་སོང་ང་། བྱས་ཙང་ད་གཞི་ཡི་གནས་ཚུལ་ལབ་དུས། གཞི་ཨ་ནི་ཕྱི་སྣོད་ནང་བཅུད། ཕྱི་སྣོད་དང་ནང་བཅུད་དེ་ཐམས་ཅད་ལོ། འགྱུར་ཞིང་འགྲོ་བསྡད་མཁན། འགྱུར་བ་བྱས་ནས་འགྲོ་བསྡད་མཁན། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བསྡད་མཁན། འགྱུར་བའི་རང་བཞིན། མི་རྟག་པའི་རང་བཞིན། ཐ་མ་འགག་འགྲོ་ཡ། དེ་འདྲའི་གི་ད་ག་སོགས་ལ་ཁོ་རང་བཞིན་ཡིན་པ་ཡིན་དུས་ན། དེ་གྱིས་འགྲེལ་བཤད་རྒྱག་ཡ་ལ་དུས་ཟེར་ཡ། རེད་བ། ད་དུས་ཟེར་ཡ་དེ་གཞི་གཅིག་ལ་བརྟེན་ན་མ་གཏོགས། གཞི་གཅིག་ལ་མ་བརྟེན་པ་དུས་འདི་རེད་ཟེར་ནས་མཛུབ་འཛུགས་ཡ་ཅིག་མེད་པ་ཡིན་དུས་ཙང་ནས། ཨ་ནི་ང་ཚོ་དཔེ་ཆའི་ནང་ལོགས་ལ་ཡ། དངོས་པོའི་གནས་ཚུལ་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས། དངོས་པོ་ག་ཚོད་ད་དངོས་པོའི་གནས་ཚུལ་ཟེར་ནས་མི་འདུག་དངོས་གཞི་ཡི་གནས་ཚུལ་ནང་ལོགས་ལ་ཡ་འགྲེལ་བཤད་བརྒྱབ་ཡོང་དུས་འགྱུར་བ་འགྲོ་མཁན་གྱི་རིགས་གཅིག་འགྱུར་བ་མ་འགྲོ་མཁན་གྱི་རིགས་གཅིག་བྱས་ནས་དེ་ཤེས་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་རྟག་པ་དང་མི་རྟག་པ་ཟེར་དབྱེ་བ་ཞིག་ཕྱེ་སོང་ཨ། དེ་ཁྱེད་རང་ཚོ་ཤེས་ཀྱི་རེད་བ། ཤེས་འདུག་ཨ། ད་རྟག་པ་དང་མི་རྟག་པ་ཟེར་ད་ག་སེ་སྐད་བཤད་ཡོད་མ་རེད། ཁོ་གང་ལྟར་ང་ཚོ་དངོས་པོའི་གནས་ཚུལ་དེ་གཏན་ལ་ཕབ་ཡག་དོན་དག་ལ་ཡ་འགྱུར་བ་འགྲོ་མཁན་གཅིག་ཡོད་རེད། དེ་ལ་མི་རྟག་པ་ཟེར་གྱི་ཡོད་རེད། འགྱུར་བ་མ་འགྲོ་མཁན་གཅིག་ཡོད་རེད། དེ་ལ་རྟག་པ་ཟེར་གྱི་ཡོད་རེད། ད་འགྱུར་བ་འགྲོ་མཁན་དེ་ནང་ལོགས་ལ་ཡ། མིག་གིས་མཐོང་ཡག་ལག་པས་རེག་ཡག་དེ་འདྲ་ཡོད་བསྡད་པ་ཅིག་གི་གཟུགས་ཅན་ཅིག་ཡོད་རེད། ཡང་གཟུགས་ཅན་མ་ཡིན་མཁན་མྱོང་བ་ཙམ་གྱིས་ང་རང་ཚོའི་སེམས་ལ་ཡ་ཅིག་བདེ་བ་དང་སྡུག་བསྔལ་གྱིས་མཚོན་པའི་དེ་འདྲའི་གི་རིགས་ཅིག་ཡོད་རེད། དེ་ལ་དེ་ཡི་ཡུལ་ཨེ་ནི་རིག་ཅིང་ཤེས་པའམ་ཡུལ་དེ་རྟོགས་པའི་སྒོ་ནས་རྟོགས་ཡག་ཟེར་ཡག་འདྲ་བོ། ད་ཡུལ་གང་ལྟར་རིག་ཅིང་ག་ཚོད་ཤེས་པའི་མྱོང་བ་ཟེར་ཡག་ཅིག་ཡོད་རེད། དེ་ལ་ཤེས་པ་ཟེར་ཡག་མིང་ཅིག་བཏགས་ནས་སྡེ་ཚན་གཅིག་ཕྱེ་སོང་ཨ། ད་གཟུགས་ཅན་ཡིན་མ་ཡིན་མཁན། ཡང་ཅིག་ཡུལ་མྱོང་མཁན་གྱི་མྱོང་རིག་གི་རང་བཞིན་མེད་བསྡད་མཁན། དེ་འདྲའི་ཅིག་གིས་ཡང་འགྱུར་ཞིང་འཇིག་འགྲོ་ཡག་གི་དངོས་པོ་ཅིག་ཡོད་པ་ཡིན་དུས་དེ་ལ་ལྡན་མིན་འདུ་བྱེད། ལྡན་པ་མ་ཡིན་པའི་འདུ་བྱེད་ཟེར་ནས་མིང་ཞིག་བཏགས་ནས། དངོས་པོ་ལ་འགྱུར་བ་འགྲོ་མཁན་གྱི་རིགས་དེ་ལ་སྡེ་ཚན་གསུམ་འདུག་ཟེར་ནས་ལྟ་བ་འདིའི་སྟེང་གི་ནང་པའི་ག་རེ་དོན་དག་རེད་ཟེར་ན། ཡུལ་གྱི་གནས་ལུགས་དེ་གཏན་ལ་ཕབ་དགོས་རེད་བ། ཡུལ་གྱི་གནས་ལུགས་གཏན་ལུགས་སྟོང་པ་ཉིད་ཟེར་དེ་མ་རེད་ད། ཁོ་རང་རང་བཞིན་གྱི་དངོས་པོའི་གནས་ཚུལ་ག་རེ་ཡིན་པ་དེ་གཏན་ལ་ཕབ་ཡོང་གི་ཡོད་རེད་བ། དེ་གཏན་ལ་ཕབ་ནས་ད་ཁོ་གཞི་ཡི་གནས་ཚུལ་དེ་འདྲ་ཞིག་ཡིན་པ་ཡིན་ཙང་། ཨེ་ནི་ང་རང་ཚོ་གཞི་ཡི་གནས་ཚུལ་ལ་ཡ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་གི་ངང་གིས་ཡོང་གི་ཡོད་རེད། དེ་འདྲའི་གཅིག་གི་འོག་ནས་ད་སྡུག་བསྔལ་ཟེར་ཡ་དེ་ཨེ་ནི་རྒྱུ་ག་རེ་བྱས་འདུག་བ། རྐྱེན་ག་རེ་བྱས་འདུག་བ། སྡུག་བསྔལ་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་འཇིག་པའི་རང་བཞིན་འགྱུར་བའི་རང་བཞིན་ཅན་རེད། དེ་འདྲ་ཡིན་པ་ཡིན་དུས་ཁོ་འགྱུར་བ་འགྲོ་བསྡད་ཡ་དེ་རྒྱུ་ཡིས་བྱས་པ་རེད་མ་གཏོགས་ཁོ་རང་ཁོ་རང་འགྱུར་བ་ཕྱིན་པ་མ་རེད་པ། དང་འགྱུར་བ་ལ་ད་ངས་མི་ཤེས་མ་དོན་མེད་མེད། ད་ངས་རང་ད་ང་འདི་སྤྱི་ཡོངས་བཤད་ཡོད། ད་ངས་འདི་ཡང་སྐད་ཆ་འདི་འཁྲུག་འགྲོ་བྱས་ཡོད། ད་སི་འདི་འདྲ་ཡིན་དུས་ཙང་ནས་ད་ངས་ཡང་འདི་སྙིང་པོ་བཤད་ཡ་དེ་སྔོན་ལ་ང་སྡེ་ཚན་ས་བཅད་རུ་གཅིག་ཕྱེ་བྱས་བཤད་པ་ཡིན་ན། གང་ལྟར་སངས་རྒྱས་པའི་ཆོས་འདི་ཞེ་པོ་ཅིག་ད་དངོས་ཡོད་གནས་ཚུལ་འདི་ཞིབ་འཇུག་བྱས། དངོས་ཡོད་གནས་ཚུལ་དེ་འདྲ་ཅིག་གི་འོག་ནས་ད་ཨེ་ནི་ལྟ་གྲུབ་ཅིག་སླེབས་ཡོང་གི་ཡོད་རེད། དེ་འདྲ་ཅིག་གི་ང་ཚོ་ཁོན་སེབ་ཊི་ཅིག་དེ་དང་ཅིག་ད་ལྟ་གྲུབ་ཅིག་སླེབས། དེ་འདྲ་ཞིག་སླེབས་ཡོང་དུས་ད་དེ་སྒྲུབ་ཡག་གི་ཨེ་ནི་ལམ་ཉམས་ལེན་བྱེད་ཡག་དེ་དུམ་བུ་གསུམ་པ་དེ་སླེབས་ཡོང་གི་ཡོད་རེད། ཆོས་བྱེད་ཡག་ཟེར་དུམ་བུ་གསུམ་པ་དེ་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ད་ངས་འདི་བཤད་པ་དེ་མོ་ཌརན་སའེན་སི་དང་བོད་ཀྱི་ནང་ཆོས་ཀྱི་སའེན་སི་སྡེ་ཚན་དེ་ད་འབྲེལ་བ་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད། ང་ཚོ་ལས་ཚུར་ད་དེ་ག་སོགས་རེད། བོད་ཀྱི་གཟུགས་ཅན་གྱི་ད་སྡེ་ཚན་རུ་ཁོའི་ནང་ལོགས་ལ་སེམས་མེད་བེམ་པོའི་རྣམ་གཞག་དེའི་ནང་ལོགས་ལ་མོ་ཌརན་ད་ག་སོགས་རེད། མོ་ཌརན་ཚན་རིག་ད་རིག་གསར་གྱི་ཚན་རིག་གི་ཁོ་ཚོས་ནི་རྙེད་བཞག་པ་དེ་དང་ཁོ་ཚོས་འགྲེལ་བཤད་རྒྱག་ཡ་དེ་ཧ་ལས་པ་རེད། ང་ཚོའི་སངས་རྒྱས་པའི་གཞུང་གི་ནང་ལོགས་ལ་གསུངས་བཞག་པ་ལས་ཁོ་ཚོ་ཞེ་དྲག་ཞིབ་ཚགས་ག་ཞེ་དྲག་ཡག་ག་འདི་ང་ཚོ་ཚུར་ཞེ་དྲག་གི་མོ་ཌརན་སའེན་སི་དེ་གཏིང་ཟབ་པ་དང་གནས་ཚད་རིག་གསར་མཐོ་བ་རེད། ཡང་ང་ཚོ་ལ་ལྷག་ག་མེད་ཟེར་ནས་ལབ་ཡ་བསྡད་མི་འདུག་ག་དྲང་པོ་བཤད་པ་རེད། རིགས་ཁ་ཤས་ལ་ཨེ་ནི་དཔེར་ན་སློབ་དཔོན་དབྱིག་གཉེན་གྱིས་མངོན་པ་མཛོད་མཛད་ནས་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད། ཡིན་ནའི་ད་མཛོད་ཀྱི་ནང་ལོགས་ལ་ཡ་འཇིག་རྟེན་ཁམས་རེ་ཟེར་ནས་ལེའུ་གསུམ་པ་དེ་བུ་ཡོད། ལེའུ་གསུམ་པ་དེ་ནང་ལོགས་ལ་འཇིག་རྟེན་ཁམས་ཅིག་གསུངས་ཡོད་རེད། ད་འདི་མཚམས་མཚམས་ང་རའི་བསམ་བློ་ནང་ལ་ད་འདི་ལྟར་མ་གསུངས་ཆོག་ག་ཟེར་འདྲ་དྲན་ཡོང་གི། འདི་མངོན་པ་མཛོད་ནང་བཞིན་ཅིག་གི་ཡང་རྒྱ་གར་མཁས་པ་གཅིག་མཛད་བཞག་པ་ཅིག་ཅིག་ཡོད་རེད་ས། འདི་ནང་ལོགས་ལ་གཞན་དག་ཅིག་ད་ག་སོགས་རེད། བོད་ཀྱི་ཕུང་ཁམས་སྐྱེ་མཆེད་ཀྱིས་མཚོན་པའི་ད་ག་ནང་བཞིན་དབང་པོ་ལ་སོགས་པ་ཅིག་ལས་དང་ཅིག་སེམས་སེམས་བྱུང་དེ་ཚོའི་གྲས་དེ་ཆ་ཚང་ཡོད་པ་བྱས། འཇིག་རྟེན་ཁམས་རེ་དེ་མེད་པ་འདྲ། འཇིག་རྟེན་ཁམས་རེ་དེ་དབྱིག་གཉེན་གྱིས་སྣོན་པ་བཅུག་གནང་ས། ཅིག་སྣོན་པ་བཅུག་བཞག་གནང་དེ་ཡག་ཏུ་མ་བྱས་སྡུག་ཏུ་ཕྱིན་པའི་བཟོ་ཞིག་འདུག་བྱས་བྱས་ཡིན་ནའི་ཐད་ཆ་གང་མི་འདུག་བ། ག་རེ་ཟེར་ན་ནང་པ་སངས་རྒྱས་པའི་གཞུང་ནང་ལོགས་ལ་ཡ་བཅོམ་ལྡན་འདས་རང་ཉིད་ཀྱིས་ང་ཚོ་ཡ་ཐོབ་ཐང་དང་མ་སོང་ནས་ག་རེ་གནང་ཡོང་ཟེར་ལབ་ཡིན་ན། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་ཐག་བཅད་ཚར་རེད།